རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ཁ་སང་ཇོ་བོ་དེ་ད་གར་པོ་རྣམ་པས་ཀྱིས་ཨ་ནི་ལག་རྟགས་བྱས་བྱས་ཧ་ཙི་ག་བའི་མཉམ་པོ་ཆིངས་ཅིག་བསྒྲིགས། ཨ་ནི་ཁྱེད་རང་ཞལ་རྒྱག་རྒྱུགས། ང་ཕར་ལོག་འགྲོ་ཡིན་བཤད་བྱས། དེ་བྱས་དེའི་མཚམས་ཡིན་པ་ཡོད། བྱས་ཙང་ད་དེ་ཉིན་མོ་ད་ག་རང་ལ་གར་པོ་རྣམ་པ་གཉིས་བྱས་གསེར་ཕོང་བྱས། ཨ་ནི་དམག་མི་500་ཁྲིད་བྱས་ཁོ་ཚོ་ཡར་གར་དབྱར་རྩྭ་ལ་ཤར་རྒྱག་ལོག་ཨ་ནི་གར་པོ་རྣམ་པ་ཚོ་དབྱར་ཁ་དབྱར་ཐོག་དེའི་རིང་དེ་ལ་གི་ཨ་ནི་དམག་མི་500་ཀྲུང་གའི་ཡོད་ཙང་ཁོ་ཚོ་ད་སྐུ་སྲོག་ལ་ཉེན་ཁ་གང་ཡང་ཡོད་མ་རེད། ཨ་ནི་ཧ་ཙི་ག་བ་ཤར་རྒྱག་འགྲོ་ཡི་གི་དེ་སྐད་ཅིག་ཡོད་རེད་པ། ཅེ་ཕྱི་མི་ནང་བཞིན་ཨ་ནི་གར་དབྱར་རྩྭ་ལ་ཡིབ་བྱས་བསྡད་བཞག་རེད། ད་ཡུལ་དམག་སོ་སོ་གི་ཡོང་བཞག་དེ་ཚོ་དེ་ཉིན་མོ་རང་ནས་ཕར་ལོག་རེད་བྱས་བྱས། ད་སོ་སོ་རང་ཡུལ་ལོག་བཀའ་བཏང་རེད། བྱས་ཙང་ཡུལ་དམག་སོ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 ་ལོག་ཟེར་དུས་ཀྱི་ད་འབྲོག་པ་བོད་འགྲོ་བ་དེ་ཚོ་ད་ག་བ་ག་བ་ཡོད་མེད་དེ་དང་པོ་སེལ་དགོས་ཀྱི་ཡོད་རེད། ལོག་ཤོག་ད་ང་ཚོ་མ་བྱས་ད་ཁ་སང་ང་ཚོ་དཔེ་ངོ་ཅོག་དང་ད་དེ་འབྲོང་པ་དང་ད་སྒེར་རྩེ་དང་ག་ཚོད་ད་གོང་ད་ག་ད་དེ་ཡག་ར་དང་རུ་སར་དང་ད་དེ་རྒྱུད་དེ་ཚོ་ཐག་རིང་པོ་རེད། ས་མ་གངས་རིན་པོ་ཆེ་ཁྲིད་དེ་ལོག་དུས་ཨ་ནི་འབྲོག་པ་མར་ལོག་ས་ཡར་བོད་གྲོང་ཚོ་མར་ལོག་དགོས་ཀྱི་ཡོད་རེད། དེ་ནི་དབྱར་ཁ་ཨ་ནི་ད་དབྱར་ཚོང་འགྲོ་དགོས་ཀྱི་ཡོད་རེད། སྟོན་ཚོང་འགྲོ་དགོས་ཀྱི་ཡོད་རེད། ཨ་ནི་གཅིག་དེ་ནི་མར་གཞིས་དུ་གཞི་ནས་ཆགས་དགོས་དུས་སོ་སོའི་ཕ་ཡུལ་ལ་མར་ལོག་བཞིན་འདུག་ག་ཅེ་ད་ཡང་སྔར་སྟོད་ལ་ད་ཞི་བདེ་ལྷིང་འཇགས་ཡོང་བའི་གི་ཅིག་འགན་འཁུར་མཁན་དེ་སུ་གཅིག་བྱུང་མི་འདུག་ག་ད་དེ་ཚོ་ཧ་ཙི་ག་བའི་གི་དེར་ཅེ་ཁ་སང་ངས་རོབ་ཞུ་བ་ནང་བཞིན་སྐྱེ་དམན་སྤུ་གུ་དེ་ཚོ་གཞུང་ལམ་བསྒྲིགས་བྱས་ད་དེ་ནས་ཡར་ཕྱིན་བྱས་ད་ལྟ་ཇུ་ཁྲང་ངོ་ཕྱོགས་ད་བཀའ་གཞུང་དེ་ལ་དྭགས་ཁོངས་སུ་བཀའ་གཞུང་ཟེར་རེད། བཀའ་གཞུང་ངོ་ཕྱོགས་ད་ཁ་གཏད་ཕྱིན། ཨ་ནི་གྲངས་ད་མང་པོ་ཡོད་རེད་ཙང་ད་དགོན་པ་དེ་ཚོ་བཅོམ་ཡས་བྱས་ད་འབྲོག་པ་ཚང་མ་བོད་ས་ནས་མེད་དུས་དགོན་པ་བཅོམ་ཡས་བྱས་རེད། ཨ་ནི་དགོན་པ་ད་ལྟ་སོ་མ་དབང་ཁྲིད་ལ་དེ་ད་ཇུ་དགོན་པ་བྱས། གླང་སྣ་དགོན་པ་བྱས། ཨ་ནི་བོད་རིགས་དགོན་པ་བྱས་དེ་ཚོ་བཅོམ། ད་དེ་དུས་མི་ཞིག་ལ་མེད་ཙང་བཅོམ་འདུག་ཇག་པ་ས་ཕྱིན་བྱས། ད་དེ་ཁོང་ཚོ་དེ་ནས་ཡར་བྱས་འགྲོ་དུས་ཀྱི་ད་རྣམ་པ་ཚོ་གཟིགས་དང་། ད་ལྟ་སོ་མ་དབང་ད་དེ་ང་དེ་ཚོ་འདི་ནང་བཞིན་སོ་མ་དབང་དེ་མདུན་དེ་བཞག་བྱས་ན་གངས་རིན་པོ་ཆེ་གི་ཨ་ནི་རི་དེ་ནི་རི་སྣང་བ་སྐྱིད་པོ་ཞེ་པོ་ཅིག་མཇལ་གྱི་འདུག་ཨ། དེ་རི་སྤོས་ལྔ་ལྡན་ཟེར་རེད། ད་ལྟ་རི་སྤོས་ལྔ་ལྡན་ཡིན་པ་དེ། ཨ་ནི་འབུམ་པོ་ཏི་12་ད་ངས་པོ་ཏི་ག་ནང་ད་དྲན་གི་མི་འདུག་འབུམ་ནང་དེ་འདུག་ག་ཨ་ནི་དགྲ་བཅོམ་པ་རྟག་ཏུ་ངུ་ཡི། ཨ་ནི་སངས་རྒྱས་ཆོས་འཕགས་རྙེད་ཅེས་ག་སེ་ག་འགྲོ་དུས་སངས་རྒྱས་ཆོས་འཕགས་ཀྱི་གནས་ཁེལ་ཡོད་རེད། རི་སྤོས་ལྔ་ལྡན་ཟེར་གི་རི་སྤོས་ལྔ་ལྡན་རྒྱབ་དེ་ལ་གི་ཨ་ནི་བྲག་ཕུག་མང་པོ་ཡོད་རེད། ད་ལྟ་དེ་འདུག་བ། དཔེ་ཆ་ནང་འདུག་བ། སོ་མ་དབང་འགྲམ་ནས་བྱས་ཕྱིན་ཟེར། དེ་སོ་མ་དབང་འགྲམ་ནས་བྱས་ཡར་ཡོང་ན་རེད། འདི་ནས་འདིར་བྱས་ནས་ཕྱིན་ན་རེད། འདི་བྱས་དེ་ནས་ཡར་བྱས་ན་བྲག་ཕུག་མང་པོ་བྱས་ཡོད་རེད། བྲག་ཕུག་དེ་ཚོའི་ནང་ལ་དེ་རི་སྤོས་ལྔ་ལྡན་དེ་ནང་གི་བྲག་ཕུག་ནང་སྒོམ་རྒྱག་ཙང་གི་སངས་རྒྱས་ཆོས་འཕགས་ཀྱི་ཨ་ནི་ཕོ་བྲང་ད་གནས་ཡིན་ཙང་སྒོམ་རྒྱག་མཁན་དེ་ཚོ་ཚང་མ་ཁོ་བསད་འདུག་ག་བསད། ད་ག་ཚོད་ན་སྒོམ་རྒྱག་མཁན་དེ་ཚོ་ལ་ཧ་ཅང་ཅ་ལག་མང་པོ་ད་ཡོད་མ་རེད། ཡིན་ན་སྐུ་གཅིག་ད་གནམ་བདེ་བོ་སྐུ་རྩ་ཆེན་པོ་དེ་གསེར་དངུལ་དེ་ཚོ་ཆུང་ཆུང་དེ་འདྲ་ཡོད་རེད། དེ་ནི་གཅིག་མཆོད་པའི་ཡབ་ཀྱི་སྟེང་དོ་ཚ་གཅིག་སུ་ད་མཆོད་ཁུང་རེད། དངུལ་གྱི་གཅིག་དང་ལི་དང་མགར་གྱང་དང་དེ་འདྲ་གི་མཆོད་པའི་ཡབ་ཀྱི་དེ་ཚོ་རྩ་ཆེན་པོ་ཞིག་དེ་ཚོ་ཁྱེར་བསད་བྱས། ད་ལྟ་དེ་བྲག་ཕུག་དེ་ཚོ་ད་ལྟ་དེ་ནི་གི་སྔས་མ་ཡིན་ན། འབྲི་གུང་སྐབས་ལ་ཡིན་ན་ཨ་ནི་ལོ་གསུམ་གསུམ་ནས་སྒོམ་ཆེན་500་500་སྔར་ཡར་བཏང་དུས་སྒོམ་ཆེན་མང་པོ་ཡོད། ད་དེ་སྐབས་དེ་ད་འབྲི་གུང་གླིང་ལོག་ནི་ཉུང་དུ་ཕྱིན་པ་རེད་ལ། དེ་ནི་ཡ་ཙེ་རྒྱལ་པོ་ཨ་ནི་ད་གོར་ཁའི་དམག་རྒྱབ་ཅན་བཀྲོངས་ནས་ཀྱི་ཨ་ནི་ཇི་ལྟར་མོས་བྱས་ཁོ་དེ་ཧ་ཅང་མང་པོ་མེད་འདྲ། ཨ་ནི་གཅིག་ད་10་15་20་ག་ཚོད་ཚང་མ་བསད་ཞུགས་ཐོན་བྱས། ད་ཅི་བྱུང་དེ་རེ་གཉིས་ཙམ་བྱུང་ཚེ་ད་དེང་སང་ད་ལྟ་བྲག་ཕུག་དེ་ཚོ་ཚང་མ་དོན་ལོ་ལས་མང་པོ་འདུག་ཟེར་མ་གཏོགས་དེ་ནི་ཚང་མ་འདུག་ཟེར་དེ་འདྲ་གང་ཡང་མི་འདུག་དེང་སང་། ད་དེ་ནི་དེ་བཅོམ་མཁན་བྱས་བྱུང་། ད་དེའི་སྐབས་དེ་ལ་འབྲི་ར་བོ་དགོན་པ་དང་ཆོས་སྐུ་དགོན་པ་གཉིས་ ཨ་ནི་ཡང་ཧ་ས་དཀར་པོའི་ཇག་ཤོག་གཅིག་ཕྱིན་བྱས་དེ་བཅོམ། ཨ་ནི་དེ་ནི་ད་ལྟ་འབྲི་ར་སྦུག་གི་ཨ་ནི་གངས་དེ་རྒྱབ་དེ་ནི་ཕར་བཏབ་དོན་ཕྱིན་པ་ཡིན་ན་འབྲི་ར་སྦུག་དེ་ནི་དེ་བྱང་ངོ་ཕྱོགས་ལ་བརྒྱབ་ན་ཡར་ཕྱིན་ན་ལ་ད་ལྟ་ལ་དྭགས་དང་རུ་ཐོག་ལུང་ཕྱོགས་འགྲོ་ས་དེར་ཁེལ་ར། མར་འདིར་བྱས་ལོག་འོང་ན་ཨ་ནི་གཞུང་པ་ནས་བྱས་ཨ་ནི་མར་ལོག་འགྲོ་གི་རེད། ད་དེ་བྱས་དེ་ལ་དེ་ཡང་དེ་རེད། ག་ས་གཞུང་ལམ་གཅིག་ཁེལ་ཡོད་རེད། བྱས་ཙང་དེ་ནི་བཅོམ་བྱས་ཕྱིན་པ་རེད། ད་དེ་དུས་དགོན་པ་མང་ཆེ་དེ་འབྲི་གུང་དགོན་བཀའ་བརྒྱུད་དགོན་པ་ཤ་སྟག་རེད། དེ་དུས་ཅིག་རོགས་པ་བྱེད་མཁན་ཕར་ཚུར་ཡུལ་དམག་ནི་ཡོད་མ་རེད། ཨ་ནི་འགོ་ཁྲིད་མཁན་དེ་རྒྱ་གཞུང་སྒར་དཔོན་ཚོ་གིས་ནི་དབུ་ཁྲིད་ཡོད་མ་རེད། དགོན་པ་ཟེར་བ་དེ་ད་ཡིན་ན་ཏང་གི་སྟབས་ལེགས་པ་ཅིག་ལ་ག་རེ་བྱུང་ཟེར་ན། སྤུ་རང་དེ་དུས་བཅོམ་ཡོད་མ་རེད། ངས་ཁ་སང་སྔས་མ་ཞུས་པ། སྤུ་རང་གི་ད་ལྟ་རྨ་བྱ་ཁ་འབབ་ཀྱི་དབུ་དེ་ནི་བྱས་དེ་ལ་གི་ད་སྔས་མ་ཞང་ཞུང་སྐབས་ཀྱི་བྲག་ཕུག་ད་ལྟ་ནམ་མཁའ་ཁྱུང་རྫོང་ད་ནམ་མཁའ་ཁྱུང་རྫོང་ཟེར་མཁན་དེ་དེ་ཞང་ཞུང་གི་ད་བྲག་ཕུག་རྩ་ཆེན་པོ་ཞེ་པོ་འདུག་བ། ད་དེ་ཇོ་བོ་ཇོ་བོ་དེ་ལ་ད་ལྟ་ང་ཚོ་དེ་རེད། ད་བདེ་སྐྱབས་རིན་པོ་ཆེ་བྱས། ཨ་ནི་ཁམས་ཀྱི་བླ་མ་གཏེར་ཁ་ནི་རེད། དེ་ཡ་སྒོམ་སྐྱོན་ཁ་ཕེབས་བྱས། དེ་ནི་ཁོང་རྩ་ཆེན་པོ་ཡིན་པ། བླ་མ་རྩ་ཆེན་པོ་དེ་འདྲ་ཡིན་དུས་ཀྱི་ཁོང་ཡང་སྒོམ་སྐྱོན། ཨ་ནི་དེ་ནི་གི་དེ་ལ་གི་གཏེར་ཁ་ཡང་མང་པོ་ཞེ་པོ་སླེབས་འདུག་ག་གཏེར་ཁ་ཚན་པ་དང་གཏེར་ཁ་མང་པོ་སླེབས་འདུག་ད་དེ་དུས་བདེ་སྐྱབས་རིན་པོ་ཆེ་གིས་ཨ་ནི་ད་དེ་སྐབས་དེ་འདི་རེད། ད་ལྟ་ཁྱུང་སྤྲུལ་རིན་པོ་ཆེ་དེ་སྤྱིར་བཏང་གཡུང་དྲུང་བོན་རེད། ཁྱུང་སྤྲུལ་རིན་པོ་ཆེ་དང་ཁོ་རང་ཚོ་འཆམ་པོ་ཞེ་པོ་ཅིག་ད་ཆོས་བྱེད་མཁན་ངོ་མ་བྱེད་མཁན་ཡིན་དུས་ཀྱི་ཨ་ནི་ང་བོན་དང་ཁྱོད་ང་རྙིང་མ་མེད་པ་བྱས། ཨ་ནི་ཕར་ཚུར་ད་འཆམ་པོ་ཡོད་དུས་དེ་མང་པོ་བྱུང་རེད། ད་དེ་དུས་རི་བོ་ད་ལྟ་ང་ཚོ་རི་བོ་རྩེ་བརྒྱད། རི་བོ་རྩེ་བརྒྱད་དེ་སྤྱིར་བཏང་བྱས་ཡིན་ན་ང་སྔ་མོ་སྔ་མོ་ཡིན་ན་ཞང་ཞུང་གི་གནས་རྩ་ཆེན་པོ་ཞེ་པོ་ཞིག་བྱུང་འདུག་ག་ཡིན་ནའང་དུས་དེ་དུས་སྐབས་དེ་ཞང་ཞུང་ཐོག་ནས་བོན་ཉམས་ཚར་དུས་བསྟན་པ་ཡིན་དུས་བདག་པོ་རྒྱག་མཁན་སྐད་བྱུང་མི་འདུག་ག་དེ་ལ་ད་ད་ལྟ་ཁང་པ་ལུག་སྐྱོང་མང་པོ་འདུག་ཟེར་གྱི་འདུག་ག་དེ་ད་དེ་སྔས་མ་སྔས་མའི་ལུག་སྐྱོང་ཟེར་གྱི་ཡོད་ད་ངས། ད་དེ་བྲག་ཕུག་ཆེན་པོ་ཞེ་པོ་གཉིས་བྱས། དེ་ནི་བྲག་ཕུག་མང་པོ་འདུག་ག་དེ་ལ་ད་ཕྱི་རྟེན་ཕྱི་རྟེན་རེད། བརྒྱ་ཕྲག་19གི་བཅུ་བཅུ་དུས་ལ་ཨ་ནི་ད་ང་རང་བོད་མ་ཤོར་མ་ཤོར་ད་ང་རང་ཁ་ས་ག་མ་ལེན་གོང་དུས་ལ་ད་ལྟ་འདི་བྱུང་རེད། ཨ་མདོ་ད་ཨ་མདོ་ཤུགས་རེད། གར་ཤུགས་རེད། མགོ་ལོག་གསེར་རྟ་ནས་གསེར་རྟ་རིན་པོ་ཆེ་ཟེར་བའི་རྙིང་མའི་གི་བླ་མ་སྔགས་པ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་སླེབས་བྱས་དེ་ད་ལྟ་ལ་སྔགས་སོའི་ནང་ལ་སྒོམ་སྐྱོན་བྱས་ག་ལ་གང་འཚམ་བཞུགས་རེད། གཞན་སྤྱིར་བཏང་ཟེར་ན་ལ་སྔགས་སོ་དེ་སྡུག་ཚོ་རེད་ཟེར་ལབ་ཀྱི་ཡོད་རེད། ད་ག་ཅེ་གསེར་རྟ་རིན་པོ་ཆེ་དེ་སྒོམ་སྐྱོན་དེ་ནི་རིན་པོ་ཆེ་ཡ་རྗེ་བཙུན་སྒྲོལ་མའི་གི་གནས་རི་བོ་རྩེ་བརྒྱད་ལ་ཡར་ཕེབས། བྲག་ཕུག་གཟིགས་བྱས། དེ་ནི་ད་བྲག་ཕུག་ཡོད་ཕྱོགས་གཉིས་ཡོད་འདུག་བ། བྲག་ཕུག་ཡོད་དེ་ལ་གི་ཨ་ནེ་ད་མཚམས་དགོན་པ་ཞིག་རྩ་བྱས། དེ་ནི་གྲྭ་པ་བྱས། དེ་བཞུགས་ས་བྱས་ནི་གསེར་རྟ་རིན་པོ་ཆེ་གི་ཨ་ནེ་ད་སློབ་མ་དགོན་པ་བྱས་རི་བོ་རྩེ་བརྒྱད་ཟེར་གྱི་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་བ། ད་རི་བོ་རྩེ་བརྒྱད་དེ་སྤྱིར་བཏང་རིའི་ནང་ལ་རི་བོ་རི་རྩེ་བརྒྱད་ལས་མང་ང་མང་པོ་ཡོད་འདུག་ཡིན་ན་ད་འདི་ང་རང་ཚོ་མཆོད་པའི་ཞིང་དུ་མཆོད་པའི་གནས་ཀྱི་མར་འགྲེལ་བཤད་བཏང་དུས་ཨ་ནི་མཆོད་པ་གི་ད་མཆོད་པ་ཡན་ལག་བརྒྱད་ཟེར་འདུག་བ། བྱས་ཙང་མཆོད་པ་ཡན་ལག་བརྒྱད་ཀྱི་རི་བོ་རྩེ་བརྒྱད་ཟེར་རེད། བྱས་ཙང་རི་བོ་རྩེ་བརྒྱད་དགོན་པ་ལ་ཨ་ནི་ད་ལྕགས་ལམ་ཁའི་འགྲོ་དུས་དུས་ཀྱི་མ་ནི་གི་བདེ་སྐྱབས་རིན་པོ་ཆེ་གི་ཨ་ནི་གྲྭ་པ་དང་སྡེ་དགེ་དེ་འདྲ་མང་པོ་ཡོད་ས་དེ་འདྲ་ད་དཔུང་རོགས་བཏང་གནང་འདུག་བ། དེ་བཏང་རྗེས་ད་རི་བོ་རྩེ་བརྒྱད་ལ་ཁོ་བསྡད་བསྡད་དུས་ཨ་ནི་ཧ་ས་ག་བ་གི་ད་དེ་དུས་ཇག་དཔུང་སྐྱེ་དམན་སྐད་གྲགས་ཆེ་བ་ཅིག་བྱས་ཏེ་གཏའ་མ་50ཙམ་ཅིག་ཨ་ནི་ཇག་པ་དེ་བཅོམ་ག་ཡོང་འདུག་བ། ད་དེ་བཅོམ་ག་ཡོང་དུས་ཨ་ནི་རི་བོ་རྩེ་བརྒྱད་དགོན་པའི་ནང་གི་ད་ཡུལ་མ་ཡུལ་མི་མེད་ཁོ་གྲྭ་པ་དེ་ཚོ་ཚང་མ་ཐོག་ཁ་ནས་ཡིབ། དགོན་པའི་ཁྱམས་དང་ག་བ་ནས་ཡིབ་ཙང་ཡིབ། སྒོ་དེ་ད་ལྟ་སྒོ་ཆེན་དེ་འདིར་བྱས་མ་བཀག་བྱས་བཞག་ཨ་ནི་དེ་ནི་གི་ད་ སྡེར་ཁ་གང་གང་འཚམ་ཡོད་ཡིན་ཙང་དེ་ཚོ་སློབ་མ་དེ་ཚོ་མང་ཆེ་ཁོ་ཚོ་ལ་འཕྲུལ་མདའ་ཡོད་རེད་དོ། འཕྲུལ་མདའ་ཙམ་པི་སི་ཏོལ་དང་ཨ་ནི་མེ་མདའ་བཏགས་ཆོག་ཆོག་ལས་སླ་པོ་དེ་འདྲ་ཡོད། དེ་ཚོ་ཚང་མ་ཁོ་ཁྱོག་ཚང་མ་ཡིབ། དེ་རྒྱ་གར་ལ་ཨ་ནི་ཇག་པ་དེ་ནི་ཡོང་བྱས་རྟ་མ་ཁ་ཤས་རྟ་བཀག་བསྡད་དེ་མི་ཁུ་སིམ་མེ་ཡོད་དུས། དེ་རྒྱག་དུས་ཨ་ནི་ཁོ་ཚོ་ཡར་ཡོང་ཇག་དཔུང་རྟ་བབས་སྐྱེ་དམན་ལམ་སང་ཡར་ཡོང་བྱས་དགོན་པའི་ཁྱམས་དེ་ནི་ཡར་འཛུལ་བྱས་ཨ་ནི་དེ་ཡང་གང་དེ་ལ་ཡར་ཡོང་བྱས་ཕར་བལྟས་ཚུར་བལྟས་བྱེད་པའི་སྐབས་གཅིག་ལ་དེ་ནི་ཁོ་ཚོ་མུ་གེ་རྟ་ཁྱེད་ཚོ་ཕར་ཕར་རྒྱུག་བྱས་མུ་སྐོར་བར་རྒྱག་བྱས་དེ་ནི་མུ་འདེགས་བྱས་བསྡད་སྐབས་ལ་དེ་གའི་དཔལ་ལྡན། ད་མི་ཡོངས་གྲགས་ཀྱི་སྡེ་དགེ་དཔལ་ལྡན་ཟེར་འདུག་བ། སྡེ་དགེ་དཔལ་ལྡན་ཁོ་གིས་ཨ་ནི་པི་སི་ཏོལ་དེ་མོ་དཔྲལ་ཀོ་གང་གོམ་དེ་ཏག་ཅིག་གིས་མོ་དེ་སྟོབས་རེད་འདུག་བ། མོ་སྟོབས་རེད་ཟེར་བ་དང་། ད་ནི་མ་དུས་ཡས་བྱེད་གང་གང་ནི་ཁོ་ཚོ་ཡིབ་བསྡད་ཀྱང་མི་གཅིག་གི་ལག་པ་ནི་རྡོ་དེ་ལ་ཡོང་འདྲ་རྡོ་མ་སྤང་ལ་ཡས་བྱས། ད་ནི་གང་དམག་མི་གཅིག་གང་ལ་སྒོར་གྱི་གང་རྡོ་གས་བྱས་དམག་མི་གཉིས་དེ་རྨས། ད་ནི་ཁོ་ཚོ་ཚང་མ་བྲོས་ཕྱིན་འདུག་བ། བྲོས་བྱས་འགྲོ་བའི་སྐབས་ཀྱི་སྐྱོབ་མ་ཐུབ་རེད། ཁོ་ཚོ་བྲོས་ཕྱིན་འགྲོ་དུས་ཨ་ནི་རི་བོ་རྩེ་བརྒྱད་ཀྱི་ཆིབས་རྟ་དེ་ཚོ་མར་ཕབ་ཡོང་བའི་སྐབས་ཅིག་ཁེལ་བྱས་རི་བོ་རྩེ་བརྒྱད་ཀྱི་ཆིབས་རྟ་ཆ་ཚང་ཤོར་རེད། ཡིན་ན་དགོན་པ་སྐྱོབ་ཐུབ་ཡོད་མ་རེད། ད་དེ་བྱས་དེ་འདྲ་དེ་འདྲ་བྱས་ཡིན་ཟེར་བྱས་ཁོ་ཚོ་ཕུང་པོ་གཉིས་དེ་ག་རོ་གཉིས་དེ་ཁྱེར་བྱས་བྲོས་ཕྱིན་ད་ཁོ་ཚོ་རྟ་ཁྱོན་བྲོས་བྱུང་། ཡང་གར་ཕོངས་སུ་ཉི་ཟེར་འདྲེས་ཀྱི་ཕར་བཏང་དུས་ཀྱི་མགོ་ད་ཧ་ཙི་ག་རེ་གི་དེ་བསད་ཡོད་ན་མགོ་ལག་དེ་སི་བག་གི་ཁྱེར་ཤོག་ཟེར། ད་ཡང་ཁོ་ཚོ་བྱུག་བྱས་ཏེ་སྐྱབས་བཅོལ་ཕྱིན་བྱས། ཨ་ནི་ཁོ་ཚོ་ཡར་དེ་བས་ཀྱང་ལྷག་གི་ཚད་ཅིག་ཨ་ནི་ཧ་ཙི་ག་རེ་སྐྱེ་དམན་དེ་མགོ་དེ་བཅད། ལག་པ་གཉིས་དེ་བག་རྐང་པ་གཉིས་བག་དེ་རྟ་སྒྲོ་ནང་གཡུག་བླུག་ཨ་ནི་མེར་གར་གཅེན་པོ་ཞུ་བ་ཕྱིན་པ། དེ་བཙན་དུས་དེ་ཨ་ནི་ལག་པ་ཡས་ཅིག་ཡང་ཤོར་ད། རྟ་སྒྲོ་ནང་ནས་དོན་ཞིག་དོན་ཤོར་ཅིག་ད་ཡིན་ན་དེ་ད་ལག་པ་གཅིག་བྱས་རྐང་པ་གཉིས་བྱས་མགོ་ཡར་སྲིད་རྒྱབ་ད་ཅི་ལ་བ་ད་ཅིག་ཤར་ད་དེ་དགོན་པའི་གི་ཨ་ནི་གར་ད་གོ་སྟག་ཤོག་ལབ་འདུག་གར་ད་ཅིག་དེ་འདྲ་བྱས་དུས་དེ་59་སྐབས་དེར་ཡོད་གསུངས་འདུག་ད་དེ་ནི་ཧ་ལ་ག་རེ་ད་ལྟ་རི་བོ་རྩེ་བརྒྱད་ཀྱི་སྡེ་དགེ་དཔལ་ལྡན་དེ་སུ་རེད་ཟེར་ན་ཁོ་རང་ད་གྲོངས་ཚར་རེད། ཁོ་འོ་ཏག་ཏག་རེད། སྡེ་དགེ་དཔལ་ལྡན་གྱི་རྟ་སྒྲོ་དེ་ཁ་སང་སྔས་མ་རྐང་ལག་རླུང་ཡོང་ས་དེ་གི་རྟ་སྒྲོའི་ནང་དུ་ཁོ་པི་སི་ཏོལ་བདག་བྱས་བཞག་བཞག་སྟེ་ཨ་ནི་ཁོ་ཐེངས་གཅིག་དེ་འགྲོ་སྐབས་ལ་ད་ཡིན་རྗེས་འཇུག་ཏུ་ཡོད་ཀྱི་ར་སོང་འགྲོ་སྐབས་རྒྱ་ཉི་མ་སོང་འགྲོ་དུས་རྟ་སྒྲོའི་ནང་ནས་པི་སི་ཏོལ་འདེགས་ཡག་ཐོན་དུས་པི་སི་ཏོལ་མ་ག་ཇག་ཡིམ་འདི་རྟ་སྒྲོར་ཁེལ་བྱས་ཁོ་དེ་རྒྱབ་བྱས་ཁོ་དེ་སྲོག་ལས་ཤི་ཕྱིན་པ་རེད། སྡེ་དགེ་དཔལ་ལྡན་ཡིན་ན་སྡེ་དགེ་དཔལ་ལྡན་བུ་དེ་སུ་རེད་ཟེར་ན་ད་ཚེ་རིང་དོན་གྲུབ་ཟེར་མ་རེད། ངས་མིང་དེ་བརྗེད་འགྲོ་འདུག་ད་ལྟ་ང་ཚོའི་འདི་ཡོད་པ་ཤེས་རིག་གི་ཀརྨ་སྨོན་ལམ། ཀརྨ་སྨོན་ལམ་ཨ་ཅག་གི་ཤེས་རབ། ག་རེ་ད་ཤེས་རབ་བ་ཤེས་རབ་ཀྱི་ཁྱོ་ག་ཚེ་ཐུར་ཟེར་མཁན་ཞིག་ཡོད་པ། སྔས་མ་ང་ཚོ་དཔལ་འབྱོར་ལས་ཁུངས་ཚོང་ཁང་ཟེར་བ་ཁོང་པ་བ་དེ་རེད། ད་དེ་དུས་དཔལ་ལྡན་ཁོ་ཚེ་ཐུར་ཁོ་རང་ད་ཆུང་ཆུང་རེད་འདུག་སྟེ། ཡིན་ན་ད་གི་སྲས་མོ་དེ་ཚོར་གྱི་ད་ཨ་ཁུ་ཤཱཀྱ་ད་ལྟ་སེ་སྟོན་གཞིས་ཆགས་སེ་སྟོན་གཞིས་ཆགས་ཡོད་པའི་ཨ་ནི་བསོད་ནམས་དབང་འདུས་ཀྱི་སྐྱེ་དམན་ཆུང་མ་དེ་གི་པ་བ་དེ་སྲས་མོ་ཞིག་ཡིན་འདུག་འོ་དེ་དེ་འདྲ་ཡིན། ད་དེ་རིང་དེ་མཚམས་དེ་བཞག་ཡིན། ད་རིང་ཆགས་ན་བཞག་ད་དེ་བྱུང་དེ་དགོན་པ་ཡ་གཅིག་གཉིས་བཅོམ་ཡོད་དེ་ཚོ་ད་བྱས་ཡང་བྱུང་གཞན་མ་ཞུ་ཆོག་པ་བྱེད་ཞེས་ཐུགས་རྗེ་གནང་ལོ།